བོད་མི་བཙན་བྱོལ་བའི་ལོ་རྒྱུས་སོགས་ཞུ་སྙིང་འདོད་སོང་། དང་པོ་ནོར་བུ་གླིང་ག་ནས་བོད་ཡོང་དུས་ཧ་ལམ་ཧ་ལམ་ད་སྲོག་མགོ་ཐར་ན་བསམ་པ་ཞིག་མ་གཏོགས་ཞེ་དྲག་གི་མེད་ད། དེ་ནས་ནོར་བུ་གླིང་ག་ནས་བོད་ནས་ཨ་ནི་ཀཉྩ་མ་ཎི་ཡི་གེ་མོན་གྱི་ཡི་གེ་ད་བོད་ཀྱི་ས་མཚམས་ས་བོ་རེད་ད། འོ་ད་དེ་སླེབས་ནས་ཨ་ནི་དེ་ནས་ད་ཡིན་ན་སྲོག་མགོ་ཐོན་སོང་བསམ་པ་རུ་བྱེད་ཀྱི། དེ་འདྲ་ཞིག་མ་གཏོགས་ཞེ་དྲག་བསམ་བློ་འཁོར་ཡོད་མ་རེད། ཨ་ནི་དེ་ནས་མ་སུ་རི་ལ་སླེབས། ཨ་ནི་འོ་ད་མེ་ས་མ་རི་ལ་ཡ། ང་ཚོ་བོད་ས་རེད་ཞུ་གོ། སྔས་ལ་གདན་ས་གསུམ་གྱི་ད་ཅིག་དཔེ་ཆ་དེ་འདྲའི་དེ་དུས་ཨ་ནི་ད་ག་འདྲ་ཅིག་ཆུ་བཞི་སྒང་དྲུག་ནང་ལ་ཕྱིན་པ་དེ་འདྲའི་མང་པོ་ཡོད་རེད་ལ། ཨ་ནི་ག་འདྲ་གདན་ས་རང་ནས་བོད་ཡོང་པ་དེ་འདྲའི་མང་པོ་ཡོད་རེད། ད་འདུག་ཟེར་ནས་ཨ་ནི་མི་མང་པོ་ཞིག་ད་མེ་ས་མ་རི་ལ་འབྱོར་བྱས་ཡོང་དུས་ཙང་ནས་ད་འདི་གི་དེ་གི་སྔས་ལ་འགྲོ་སྟངས་བཟོ་ཡ་ཅིག་གི། ད་དེ་དུས་པས་ད་འདི་གི་དེ་འགྲོ་སྟངས་བཟོ་ཡ་རུ་ཅིག་གི་ད་འདི་མ་གཏོགས་བསམ་བློ་བཞག་གི་ཡོད་མ་རེད། དེ་ནས་བོད་ནས་ཚུར་བོད་བསྡད་པའི་ནང་ལ་ཡ་གདན་སའི་སློབ་གཉེར་དེ་འདྲའི་ཕལ་ཆེར་སྟོང་ཕྲག་བཞི་ལྔ་ཅིག་འདུག་ད་དེ་དུས་ཕལ་ཆེར་སྟོང་ཕྲག་གཅིག་གཉིས་ཅིག་ཀུ་ལུའི་ལམ་བཟོ་ལ་ཡ་ཀུ་ལུའི་ལམ་བཟོ་དང་ཅམ་པ་ལམ་བཟོ་དེ་བ་ད་འདུག་སེ་བསྡད་བསྡད་ཀྱི་ཡོད་རེད། ད་དེ་གི་དེ་ཅིག་དཔེ་ཆ་གཏོང་ས་ད་ཤི་བལྟས་ཡོད་རེད། ད་དེ་འདྲ་ཡིན་དུས་དེ་གི་དེ་གི་ད་དཔེ་ཆ་ལྟ་ཡ་གོ་སྐབས་ཅིག་དགོས་ཀྱི་བྱས་ནས་རྒྱ་གར་གཞུང་ལ་བོད་མི་ཅི་འདྲ་ཅི་གསུང་ཙམ་མ་ཡིན་པ་དེ་གི་དེ་དམིགས་བསལ་གྱི་དཔེ་ཆ་ལྟ་ཡ་ཅིག་གི་གོ་སྐབས་ཅིག་དགོས་ཀྱི་བྱས་ནས་འདུག་སེ་ཞུས། ད་ག་ད་ད་གི་ཡང་ད་གསུང་བཤད་ནང་ལ་ཡོད་པ་རེད་ནང་བཞིན་རེད། སྦག་ས་ཆོས་སྒར་ཚུགས་བྱས་འདུག་སེ་རེད། ད་དེ་གི་ང་རང་ཚོ་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡ་ཅིག་གི་སངས་རྒྱས་པའི་ལྟ་གྲུབ་སྐོར་ལ་ཡ་སློབ་སྦྱོང་བྱས་ནས་ཤེས་ཚད་ཡོད་བསྡད་པ་དེ་གི་དེ་ད་ཉར་ཐུབ་ཡ་ཅིག་གི་བདག་པོ་རྒྱག་ཡ་ཅིག་གི་ད་བསམ་བློ་གཙོ་བོ་དེ་རེད་བ། ད་རིམ་པ་གཉིས་པ་དེ་ཨ་ནི་བོད་པའི་སྤྱི་བྱིངས་ཚོ་ཨ་ནི་གཞིས་ཆགས་ཁག་ནང་གཞིས་ཆགས་བྱས་ནས་ད་སྡོད་ཡ་ཅིག་གི། ཅིག་གལ་ཏེ་ཅིག་མི་རབས་གཅིག་གཉིས་འདྲ་འགོར་ཡིན་ནའི་ཁོ་རང་གཞིས་ཆགས་ཅིག་གི་ནང་ལོགས་ལ་ཨ་ནི་བོད་ཀྱི་ག་ཚོད་རེད། ག་ད་དཔལ་འབྱོར་རང་མགོ་ཐོན་པ་ཅིག་དང་དེ་འདྲས་ཀྱི་ཅིག་བྱུང་པ་ཡིན་ན་ཁོ་ག་རེ་བྱས་ནས་ཤེས་ཡོན་རེད་མང་པོ་ཅིག་ཐོག་ནས་ཁྱད་པར་ཡོད་རེད་བ། ཨ་ནི་བོད་པའི་སློབ་གྲྭ་ཟུར་དུ་བཙུགས་བྱས། འོ་ད་འདི་ཡིན་དེ་སོ་སོའི་ཅིག་ཨ་ད་ཤེས་ཚད་ཤེས་ཡོན་ཡོད་བསྡད་པ་དེ་བདག་པོ་རྒྱག་ཡག་གི་དོན་དག་ལ་འདུག་ཚུགས་པ་རེད། ད་དེ་ནས་ལོ་མང་ཁ་ཤས་ལོ་བཅུ་གྲངས་མང་ཁ་ཤས་ལོ་ད་ཕལ་ཆེར་15་20་རུ་འདུག་ཕྱིན་པའི་ཁ་ཐུག་ལ་ཡ། ཨོ་ད་ང་ཚོས་ཨ་ད་བར་དུ་ཉར་ཚགས་བྱས་བཞག་པའི་ད་རིག་གཞུང་ཟེར་ནས་མི་འདུག་ལྟ་གྲུབ་ཟེར་ནས་མི་འདུག་འདི་ནས་ཨེ་ནི་གཙོ་བོ་སེམས་ཁམས་རིག་པ་འདི་ནས་ཨོ་ད་ཅིག་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡག་ཅིག་ད་ཡོང་ས་རེད་བསམ་པ་ཅིག་འདུག་ཟེར་ནས་ད་ལོ་30་ཕྱིན་པ་རེད། ཨེ་ནི་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡག་ད་དེ་ནས་མར་འདུག་ཕྱིན་པའི་ཁ་ཐུག་ལ་ཡ། ཨེ་ནི་ཨོ་ད་ང་ཚོས་སློབ་སྦྱོང་བྱས་བཞག་པའི་ཨེ་ནི་གཞུང་ཚན་གྱི་ནང་ནས་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་ཡོང་བ་འདུག་ག་བསམ་པ་ཅིག་ད་འདུག་བྱས་ནས་ང་ཚོ་ཨ་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་ཨེ་ནི་བརྗོད་བྱའི་ཆ་ནས་སྡེ་ཚན་གསུམ་ཕྱེ་ནས་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཆོས་ཀྱི་སྡེ་ཚན་གཅིག་གསུམ་ཕྱེ་ནས་ང་ཚོ་སློབ་དེབ་ཞིག་བཟོས་བྱས་དེ་ཡ་ད་གྲྭ་སའི་དགེ་བཤེས་ང་ཚོ་ཁ་ཤས་ཅིག་གིས་དེ་དུས་ཚོད་དེ་ངས་དེ་འབོད་སྐུལ་བྱས་ཞུ་གོ་ཨེ་ནི་བས་དེ་དེ་འགོ་བཙུགས་ནས་ད་ལོ་ཕལ་ཆེར་10་བཅུ་གྲངས་ཕྱིན་པ་རེད། ད་དེབ་ཅིག་ཐོན་ཡོད་རེད། ཟེར་བ་ད་དེའི་དེ་ང་ཚོ་རིམ་པ་གསུམ་པ་རུ་དེ་ག་རེ་སླེབས་པ་རེད་ཟེར་ལབ་ན། ད་ང་ཚོས་ཨ་ད་བར་དུ་ལོ་སྟོང་ཕྲག་རིང་ལ་ཡ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེའི་ནང་ནས་ད་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཡ་ཐུབ་ཡ་ཅིག་གི་ཕན་ཐོགས་བྱེད་ཡ་གི་ཆ་རྐྱེན་ཅིག་ཡོད་བསྡད་པ་དང་ནུས་པ་ཅིག་ཡོད་བསྡད་པ་གོ་སྐབས་ཅིག་ཡོད་བསྡད་པ་ཅིག་མཐོང་ཡོང་གི་འདུག་བ། ད་འོ་དེ་འདྲ་ཡིན་དུས་ཙང་ནས་དབྱིན་ཇིའི་སྐད་ཡིག་དེ་ཞེ་པོ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་རྒྱ་མིའི་སྐད་ཡིག་ཨེ་ནི་ཧིན་དི། དེ་ལ་སོགས་པའི་གང་ལྟར་ཅིག་ད་གང་ལྟར་ང་ཚོ་སོ་སོ་སློབ་སྦྱོང་བྱེད་ཡ་དེ་བོད་སྐད་དང་བོད་ཡིག་ལས་ལྷག་ཁྱོན་ནས་མི་འདུག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོའི་ཚད་མའི་སྐོར་ཡིན་ནའི་རེད། ལྟ་གྲུབ་སྐོར་ཡིན་ནའི་རེད། འོ་ད་སེམས་ཁམས་རིག་པའི་སྐོར་ཡིན་ནའི་རེད། འགྲེལ་བཤད་ཞིབ་ཚགས་པོའི་ཐོག་ལ་མར་འགྲེལ་བཤད་རྒྱག་ཡོད་པ་དེ་བོད་ཡིག་གཅིག་པོ་རེད་བཞག་མ་གཏོགས་སྐད་ཡིག་གཞན་དག་སུ་གཅིག་ཡོད་མ་རེད། བྱས་ཙང་ང་རང་ཚོ་སློབ་སྦྱོང་བྱེད་ཡ་དེ་ནི་སོ་སོའི་སྐད་ཡིག་གི་ཐོག་ནས་ཨེ་ནི་སློབ་སྦྱོང་དེ་བྱས། ད་སློབ་སྦྱོང་དེ་འཛམ་བུ་གླིང་སྤྱི་ལ་ཡ་ང་ཚོས་ཅིག་ཞབས་འདེགས་སྒྲུབ་ཡ་བྱེད་དུས་ཨེ་ནི་བོད་པའི་ཆོས་དང་རིག་གཞུང་ལྟ་གྲུབ་འདི་འདྲས་ཀྱི་མི་ལ་ཡ་ཞབས་འདེགས་སྒྲུབ་པ་སྔོན་ལ་བོད་སྐད་སློབ་དགོས་ཡ་ཚོར་དེ་སྐད་མིན་པ་བྱས། ཨེ་ནི་ང་རང་ཚོས་ལྟ་གྲུབ་སློབ་སྦྱོང་བྱས་མྱོང་མཁན་ཚོས་ སྐད་ཡིག་གཞན་དག་དེ་འདྲས་ཤེས་པ་བྱས་བྱས་འདི་འདྲས་ཀྱི་ཐོག་ནས་ཕར་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཕན་ཐོགས་བྱེད་ཡ་ཅིག་འདི་སངས་རྒྱས་པའི་ཆོས་སྤེལ་ཡག་སྐད་ཆ་མ་རེད། སངས་རྒྱས་པའི་ཆོས་སྤེལ་ཡག་སྐད་ཆ་མེད་པ་ཡིན་དུས་ཙང་ནས་བཀའ་འགྱུར་བསྟན་འགྱུར་ནས་ཚུར་ཕྱོགས་བསྡུས་རུ་བྱས་ནས་བརྗོད་བྱ་སྡེ་ཚན་གསུམ་བྱས་ནས་ཆོས་སྐོར་སྡེ་ཚན་གཅིག་ཟུར་དུ་ཕྱེ་དགོས་ཡག་ཁོ། སེམས་ཁམས་རིག་པ་དང་ལྟ་གྲུབ་སྐོར་ཨ་ནི་ཆོས་སྐོར་གསུམ་ཕྱེ་དགོས་ཡག་རྒྱུ་མཚན་འདི། སེམས་ཁམས་རིག་པ་འཛམ་བུ་གླིང་སྤྱི་ལ་འབྲེལ་བ་ཡོད་རེད། ལྟ་གྲུབ་ཀྱི་ནང་ནས་ཅིག་གི་བདེན་པ་གཉིས་ཀྱི་རྣམ་གཞག་བཟོ་འདྲ་དེ་ཚོའི་གྲས་དེ་འཛམ་བུ་གླིང་སྤྱི་ལ་འབྲེལ་བ་ཡོད་ཀྱི་འདུག་ཆོས་སྐོར་དེ་ང་རང་ཚོ་ནང་པ་གཅིག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་བྱས་ཙང་ད་ང་ཚོ་ནང་པའི་ཆོས་སྤེལ་ཡག་གི་ཞིག་མ་རེད། ད་ནང་པའི་ཆོས་ཀྱི་ནང་ནས་ང་རང་ཚོ་ཚང་མ་ལོ་སེམས་ཅན་ཐམས་ཅད་ཕྱིར་སྨོན་ལམ་རྟག་པར་རྒྱག་གི་ཡོད། སངས་རྒྱས་ཆོས་ཚོགས་མའི་ནང་ལོགས་ནས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སྨོན་ལམ་རྟག་པར་རྒྱག་གི་ཡོད། ད་དེ་སྨོན་ལམ་འདི་ད་ག་ཅིག་པའི་ཚིག་ཙམ་ཞིག་ལབ་བསྡད་པའི་བཟོ་འདྲ་ཞིག་ཨའུ་ནེ་ཙོ་མ་ཎི་བཟོ་འདྲ་ཞིག་ཡིན་པ་ཡིན་ན་གནས་ཚུལ་ཁག་ཁག་རེད། ཚིག་འདི་དངོས་གནས་རང་ཅིག་སོ་སོའི་ཁ་ཡོད་ལག་ཡོད་ཅིག་གིས་སྨོན་ལམ་རྒྱག་གི་ཡོད་པ་ཡིན་ན་ད་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ག་རེ་བྱེད་ཐུབ་ཡག་འདུག་ག་དེ་བསམ་བློ་བཏང་དགོས་རེད། ས་དེ་འདྲ་ཡིན་དུས་ངས་ཁ་ས་དེ་སྐད་བཀའ་མོལ་ཏོག་ཙམ་བྱུང་བ་ནང་བཞིན་རེད། ད་གང་ལྟར་ང་ཚོ་ཆོས་དད་ཡོད་ནའི་རེད་མེད་ནའི་རེད། འཛམ་བུ་གླིང་འདིའི་སྒང་གི་འགྲོ་བ་མིའི་རིགས་འདི་ཡེ་དེ་གང་ལྟར་གདོད་མ་ཚོ་ཚ་ཤོས་དེ་འགྲོ་བ་མིའི་རིགས་འདི་ཡེ་དེ་རེད། དུད་འགྲོ་འདི་ཡེ་དེ་ཞེ་དྲག་ཞེ་དྲག་ཐལ་ཆ་བཟོ་གི་མི་འདུག་ག་ད་ཐལ་ཆ་བཟོ་མཁན་དེ་མིའི་རིགས་འདི་ཡེ་དེ་རེད། ད་མི་ལ་ཡ་ཡང་ཅིག་མིའི་ཀླད་པ་འདིའི་ཐོག་ནས་ཅིག་ཕུགས་རྒྱང་རིང་པོའི་ཅིག་ཁེ་ཕན་ཁེ་གྱོང་འདི་འདྲ་ཡང་བསམ་བློ་བཏང་ཐུབ་ཡ་ཅིག་ཡོད་རེད་བ། ད་འདི་འདྲའི་ཅིག་གནས་ཚུལ་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་འགྲོ་བ་མི་ཐེར་འབུམ་7་ཙམ་ཡོད་རེད། ད་འདི་གི་ནང་ལོགས་ལ་ང་ཚོ་ཕན་ཐོགས་བྱེད་ཡག་གི་གོ་སྐབས་ཅིག་ཡོད་རེད་ཏན་ཏན། ད་གོ་སྐབས་འདི་ད་ང་ཚོ་ག་སོག་རེད། ད་གོ་སྐབས་འདི་གོ་སྐབས་ཡོད་བསྡད་པ་དེ་ད་ང་ཚོ་བསམ་པ་རྣམ་དག་གིས་ཅིག་གཞན་ཕན་སྒྲུབ་ཐུབ་ཡག་ཅིག་གི་ཟེར་བ་དེ་འདྲ་ཡིན་དུས། ང་ཚོ་བོད་པའི་གནས་སྟངས་དང་པོ་ཅིག་སྲོག་མགོ་ཐོན་ཅིག་དེ་ནས་རིམ་པ་གཉིས་པ་འདི་ང་ཚོ་མི་རུ་དགའ་རུ་སླེབས་པའི་ཁ་ཐུག་ལ་ད་ཅིག་བདག་ཉར་བྱེད་ཡག་ཅིག་ད་རིམ་པ་གསུམ་པ་འདི་སོ་སོ་བདག་ཉར་གཅིག་པོ་སྐད་ཆ་མེད་པར་འཛམ་བུ་གླིང་སྤྱི་ལ་ཡག་པའི་ཕན་ཐོགས་བྱེད་ཡག་གི་ད་རིམ་པ་དེ་སླེབས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དེའི་དུ་དགོངས་པ་བཅངས། ཨེ་ནི་དེ་ཁྱེད་རང་ཚོ་ན་གཞོན་མང་པོ་ཡོད་རེད། ཨེ་ནི་དཔེ་ཆ་ལྟ་ཡག་ཟེར་མཁན་དེ་གྲྭ་པ་གཅིག་པོ་སྐད་ཆ་མ་རེད་ད། སེར་སྐྱ་ཕོ་མོ་དབྱེ་བ་མེད་པ་ཚང་མ་ལོག་ལྟ་དགོས་ཡག་རེད། ཨེ་ནི་ད་བར་སྐབས་ནས་ད་བཙུན་མ་ཚོས་དཔེ་ཆ་ལྟ་དགོས་ཀྱི་ཟེར་ནས་འབོད་སྐུལ་བྱས། ད་བཙུན་མ་ཚོས་དེ་ཡང་ད་བཙུན་མ་ཡོད་པས། སང་ཉིན་ཡང་ད་བཙུན་མའི་ལག་འཁྱེར་ལེན་མཁན་བཙུན་མ་དེ་བ་ཡོད་མེད། བཙུན་མ་དེ་བ་ཡོད་པས་མེད་པས། ཨ་ལས། ཁྱད་མཚར། ཁ་གོ་དོ། ཨོ་མི་དགེ་བ་ཁ་ཤས་ཁ་ཤས་དོ། ཨོ་ཡ་ཡ་ཡ་ཧོ་འདྲ་ཤ། བྱས་ཙང་ཀ། མ་གཞི་སང་ཉིན་སྐད་ཆ་ཡོང་གི་རེད་དེ། ད་དེ་རིང་དེ་ཨ་ད་ཅིག་དགེ་བཤེས་མང་པོ་ཞེ་པོ་ཅིག་ད་འདུག་སེ་ཡོད་རེད། ཨ་ནི་དགེ་འདུན་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ས་ལ་ཡང་ང་དེ་ལབ་སྙིང་འདོད་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་ཕ་མ་གཉིས་གསུངས་འདུག་ག་འཁོར་རྣམ་པ་བཞི་ཟེར་ལབ་ཙང་ནི་དགེ་སློང་ཕ་མ་གཉིས། དགེ་བསྙེན་ཕ་མ་གཉིས། ཨ་ནི་འཁོར་རྣམ་བཞི་གལ་ཆེན་པོ་ཡིན་པ་དེ་འཁོར་རྣམ་བཞི་རྒྱུ་བའི་ཡུལ་དེ་ཡུལ་ཆོས་ཚིག་གི་ཐོག་ནས་ཡུལ་དབུས་ལ་བརྩི་གི་ཡོད་རེད། ཡུལ་དབུས་ལ་བརྩི་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དགེ་སློང་མ་དགོས་འདུག་ག་ད་ངེད་ལ་དགེ་སློང་མ་ཡོང་བ་ལ་ཡ། འདུལ་བའི་འགྲོ་སྟངས་ནང་བཞིན་བྱས་ནས་ཁོ་རང་འདུལ་བའི་གཞུང་དང་མཐུན་པ་ཞིག་ཐོག་ནས་འགྲོ་རྒྱུ་རེད་མ་གཏོགས་དེ་ངས་ཅིག་རེ་རེ་རྣམ་གཡོ་རུ་བྱས་ནས་གཏན་འཁེལ་ཐུབ་ཡ་ཡོད་མ་རེད་བ། བྱས་ཙང་བར་སྐབས་ཨ་ད་འདུལ་ཅིག་ནང་པའི་ཡུལ་གྲུ་ཁག་ཁ་ཤས་ཀྱི་ད་འདུལ་བ་འཛིན་པ་དེ་འདྲ་ཚོགས་བྱས། ད་རྒྱ་ནག་ནས་དགེ་སློང་མའི་སྡོམ་རྒྱུན་ཅིག་ཡོད་པ་རེད། རེད་དེ་ཡང་རྒྱ་ནག་རང་གི་རྒྱ་ནག་ས་ཁོར་བས་ད་ག་ད་ཐའེ་ཝན་ལ་འདི་ཡོད་བསྡད་པའི་ཁོ་ཚོ་འདུལ་བ་འཛིན་པ་ནང་ཚགས་ཀྱི་དེ་ཁ་ཤས་བཏང་སྟེ་ཐེ་ཚོམ་ཞིག་གནང་གི་འདུག་དེ་ཝེ་ནམ་གྱི་ལ་དགེ་སློང་མའི་སྡོམ་རྒྱུན་ཁུངས་བཙན་པོ་ཞིག་ཡོད་པའི་སྐད་ཆ་ཅིག་ང་དེ་འདྲ་བཤད་མཁན་བྱུང་། ད་ང་ཚོ་ཉམས་ཞིབ་བྱེད་ཡག་གི་བྱུང་ཡོད་མ་རེད། དེ་ཚོའི་གྲས་ད་ཉམས་ཞིབ་བྱེད་དགོས་རེད་ཤག་དེ་སྔ་ཕན་ཆད་ཅིག་དགེ་སློང་མའི་སྡོམ་རྒྱུན་ཨོ་ཡ་དེ་གདོང་དེ་ཨ་ཅག་ཅིག་ཡ་གདོང་དེ་གོ་ཨ་ཅག་ཅིག་དགེ་སློང་མའི་ཨེ་ནི་སྡོམ་རྒྱུན་ཅིག་སྡོམ་རྒྱུན་རྣམ་དག་བར་མ་ཆད་དུ་ཅིག་ཡོད་པ་དེ་འདྲའི་ཅིག་ང་ཚོས་དེ་ཉམས་ཞིབ་བྱེད་ཀྱི་ཡོད་རེད། རྩད་གཅོད་བྱེད་ཀྱི་ཡོད་རེད། ད་དེ་འདྲའི་གི་དོན་དག་ལ་ཡ། ང་ཚོ་ཚོགས་འདུ་དེ་འདྲའི་འདུལ་བ་འཛིན་པའི་ཚོགས་འདུ་དེ་འདྲ་ས་ཁ་ཤས་ཚོགས་པ་རེད། ཡིན་ནའི་ཐག་ཆོད་པ་ཅིག་གསལ་པོ་ཅིག་གང་ཡོང་གི་མི་འདུག་བྱས་ཙང་དགེ་སློང་མའི་སྡོམ་རྒྱུན་སྐོར་དེ་ད་འགྲོ་སྟངས་འདུག་སེ་རེད། ཁོ་འདུལ་བ་འཛིན་པའི་འདུལ་བའི་ཉམས་ལེན་ཐེག་པ་ཆེ་ཆུང་ཡུལ་གྲུ་ཚང་མ་ལོག་ལ་ཡ་གཅིག་གྱུར་ཡོད་པ་ཡིན་དུས་ཙང་ནས། ད་ག་ད་ཅིག་འདུལ་བ་འཛིན་པ་ཚང་མ་ལོག་གི་ཐོག་ནས་ཨ་ནི་ག་སོག་རེད་ཕ་གི་དགོངས་པ་གཅིག་གྱུར་གཅིག་མཐུན་རུ་དགོས་ཡ་དེ་གལ་ཆེན་པོ་འདུག་ག་ད་སློབ་གཉེར་རྒྱག་ཡ་སྐོར་ལ་ངས་ཐག་གཅོད་ཐུབ་ཀྱི་རེད། བྱས་ཙང་ཨ་ནི་ངས་ཐག་བཅད་ནས་ད་བཙུན་མ་ཚོས་གཞུང་ཆེན་ལྟ་དགོས་རེད། བྱས་ནས་དང་པོ་དྷ་རམ་ས་ལ་ད་ག་རེ་བཙུན་མའི་དགོན་པ་གཅིག་ཡོད་པ་དེ་ཡ་ཨ་ནི་ངས་ཕར་ཕྱིན་གྱི་ཨ་ནི་བཤད་ལུང་ཅིག་འགོ་བཙུགས་སུ་བྱས་པ་རེད། བྱས་ད་ག་འདྲ་དཔེ་ཆ་ལྟ་དགོས་རེད། འདུག་ཟེར་ནས་ཨ་ནི་བཙུན་མའི་ནང་ནས་དངོས་གནས་རང་ཅིག་ལྷག་བསམ་རྣམ་དག་སེམས་ཁུར་བསྐྱེད་ནས་ད་ལོ་20་སྐོར་གཞུང་ཆེན་བལྟས་ནས་ད་དགེ་བཤེས་མའི་ལག་འཁྱེར་སྤྲོད་ཡ་ད་སང་ཉིན་ལག་འཁྱེར་སྤྲོད་ཡ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ད་ང་ཚོའི་ག་ས་ག་སོག་རེད་བསྟན་པའི་ཞབས་འདེགས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གང་ལྟར་ང་རའི་ངོས་སྒེར་གྱི་ངོས་ནས་བཤད་པ་ཡིན་ན་ཡང་ཕལ་ཆེར་ད་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཨ་ནི་བཙུན་མའི་དགེ་བཤེས་ཧ་ལམ་མ་བྱུང་བའི་བཟོ་འདྲ་ཅིག་རེད། ད་དགེ་སློང་མ་དཔལ་མོ་དགེ་བཤེས་ཡིན་འགྲོ་མིན་འགྲོ་མི་ཤེས། རེད་པ། ད་བཤད་ཧ་ལམ་དགེ་བཤེས་མ་ཞིག་ད་ཐོན་ཡོང་གི་མི་འདུག་ག་ད་དེ་བྱས་ཙང་ང་རང་ཚོ་བཙན་བྱོལ་ལ་རྐྱེན་ངན་རུ་འཛིང་པའི་འོག་ནས་ད་ང་ཚོ་བསྟན་པའི་ཞབས་འདེགས་དངོས་གནས་ཅིག་པའི་ངོ་སོ་ཐོན་པ་ཅིག་ཕལ་ཆེར་གྲུབ་ཡོད་རེད། ཕྱོགས་གཅིག་ནས་དེ་ག་ཡང་ད་ཁོ་རང་ཚོ་གསུངས་པ་ནང་བཞིན་རེད། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་འདྲའི་གི་རླབས་ཆེན་པོ་ཅིག་ད་དེ་ང་ཚོས་བཙན་བྱོལ་བའི་མིང་གི་འོག་ནས་ཨ་ནི་ཚ་བ་ཆེན་པོ་ཞེ་པོ་ཅིག་རེད། དེའི་འོག་ལ་ཁྱེད་རང་ཚང་མ་ལོག་གི་མིན་ཧུར་ཐག་པ་ཐག་བྱས་བྱས་དངོས་གནས་དེ་འདྲས་ཀྱི་ད་ཤེས་ཚད་སྤུས་དག་པོ་དེ་མུ་མཐུད་ནས་ཟིན་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་དགེ་བཤེས་བཞག་མཁན་དེ་ཚང་མ་ལ་མང་ཆེ་རྒྱགས་པ་ཤ་སྟག་རེད་འདུག་ག་ཅིག་ཚ་བའི་དཀྱིལ་ལ་དཔེ་ནག་པོ་སྐམ་ཀྱོག་རེ་དེ་འདྲ་ཧ་ལམ་མེད་པའི་བཟོ་ཞིག་འདུག